ཁྱེད་ལ་མཐོང་། ཁྱེད་ཕྱོགས་ལ་མཆོང་། བསམ་བློ་ནང་འཁོར། ཁྱེད་ཡང་ཡང་མཐོང་། ངའི་སེམས་འདི་ངོ། ཁྱེད་མེད་དུས་སྐྱོ། ཕྱོགས་བཞི་ལ་འཐོར། ཁྱེད་ག་ས་མཐོང་། ཁྱེད་མཚར་པོ་རེད། ཁྱེད་མཚར་རེད། དུས་ཚོད་ཐུང་ཐུང་འདི་ན་བསམ་བློ་དང་གཉིད་ལམ་ཚང་མ་ཁྱེད་རང་རེད་ཤག་བུ་མོ་ལགས། དངོས་གནས་རང་རེད། དངོས་གནས་རེད། སྐྱོ་བའི་བརྩེ་དུང་འདི། ས་གཅིག་ལ་གནས་ཀྱང་ང་གཉིས་ཐུག་རྒྱུ་ཁག་པའི་སྡུག་བསྔལ་འདི། ང་གཉིས་ཐུག་རྒྱུ་གཅིག་ལ་དཀའ་ངལ་འདི་འདྲ་མང་པོ། དངོས་གནས་ཁྱེད་རང་ཐུག་ནས་སླེབས་སོང་ཚོར་བ་བཟང་པོ། ང་ལ་ཁྱེད་རང་འདྲ་བ་ཐུག་པ་ཐེངས་འདི་དང་པོ། ཁྱེད། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ། དེ་འདྲ་མཛེས་པ་ལ། ཨོ་རེ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། Hello guys, ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་ཅེ་ནལ་ལ་ཕེབས་པ་དེ་ལ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ར། ད་ད་རིང་ང་ཚོ་བརྙན་ཐུང་དེ་ག་རེ་སྐོར་ཞིག་ལ་ཞུ་ཡིན་ལབ་ན་ར། ང་ཚོ་ད་རིང་ཨོ་པ་ནིང་རེད། ང་རང་ཚོ་ཁྲོམ་ས་ད་རིང་ཨོ་པ་ནིང་བྱེད་དགོས་རེད་ར། ཨ་ནི་ཁ་ལོ་རེད། ཨོ་པ་ནིང་ལ་ད་ང་རང་ཚོ་ཞུ་ང་ཚོ་གྲ་རྒྱས་དེ་འདྲ་མེད། ཡིན་ནའི་སོ་སོ་རྟེན་འབྲེལ་བཟང་པོ་ཞིག་ར། སོ་སོ་གི་ད་བྱེད་དགོས་ཡ་དེ་ཚོ་ཅིག་ཡོད་ར། འོ་དེ་ཀྱང་ཡང་ང་ཚོ་ད་ཚོང་པ་གཞན་པ་འགྲོ་ན་ཚོང་པ་ཆེན་པོ་བྱས། ཨ་ནི་ས་ཆ་དེ་ཚོ་ཆེན་པོ་ཁྲོམ་ས་མང་པོ་བྱས། ཨ་ནི་འོ་དེ་ལ་ཚོ་ད་གྲ་རྒྱས་དེ་འདྲ་མང་པོ་བྱེད་འདུག་ཡ། ད་དེ་ལ་ཡང་ང་རང་ཚོ་གཅིག་པུ་ཅིག་རེད། ད་ང་རང་ཚོ་དེ་ལ་ཕོ་ང་རང་ཚོ་ད་ད་རིང་ཨོ་པ་ནིང་རེད། རྟེན་འབྲེལ་བཟང་པོ་རེད་ར། ང་རང་ཚོ་ད་རིང་ཨོ་པ་ནིང་བྱེད་དགོས་རེད་ཡ། འོ་དེ་ལ་ཡིན། ཚང་མ་ཁྱེད་རང་ཚང་མ་བདེ་པོ་ཡིན་གྱི་རེད། ང་ཚོ་ཚང་མ་བདེ་པོ་བདེ་རྐྱང་ཡིན་ར། ད་ལན་འདི་ལ་ཚང་མ་ལ་ང་རང་ཚོ་བོད་རིགས་སྤུན་ཟླ་སྤུན་ཀྱག་ཚང་མ་ལ་ར། ཚོང་ཡག་པོ་བྱུང་བ་ཤོག་ལབ་སྨོན་ལམ་དེ་ཡོད། ད་ཚང་མ་ལ་བྱ་བ་ལམ་འགྲོ་ཡོང་བ་ཤོག་ཅ་ལག་ཚང་མ་མ་རྩ་ཡག་པོ་ལོང་བ་ཤོག་ལབ་ཡིན། ཨོ་ལོ་དངོས་གྲུབ། དེ་ད་སྙིང་རྗེ་འདི་གར་སོ་ད། ལན་ཅིག་འདི་གར་སྡོད་ཡ། སྙིང་རྗེ་ཨོ་ལོ་དངོས་གྲུབ་པཱ་ལགས། ཨ་མ་ཨ་མ་དེ་ཇུས་དེ་འཇིགས་ཡོད་དེ་ཨ་མ་དེ། སྙིང་རྗེ་ཨ་མ་ཇུས་དེ་ཤ་ཁ་ལ་ང་ཚོ་ད་ཡང་བི་ཌིའོ་རྒྱག་དེ་ར། ཨ་ཅག་ནི་སྤུ་གུ་འོ་མ་ཁྲིད་དེ་ར། ཨ་ནི་འོང་དེ། འདི་ང་ཚོ་མི་ལ་བ་བུ་ལ་རེད། བ་བུ་ལ། འདི་ལམ་བུ་དེ་ལམ་བུ། ཨོ་ད་ང་ཚོ་དེ་དར་ལྕོག་སྒར་དེ་དར་ལྕོག་ཡ། རླུང་རྟ། རླུང་རྟ་སྒར་དེ། ང་ཚོ་དེ་དར་ལྕོག་སྒར་དེ་དར་ལྕོག་སྤུ་གུ་དེ་མི་འདུག་སྤུ་གུ་གདོང་ངེ་དེ། གདོང་ངེ་ལ་ཡང་མི་ཀ་མེན་ཊི་འགྲོ་ཤེས་བ་ལ་ཀེ་དེ་སང་། ཡ་ང་ཚོ་ཁོ་དར་ལྕོག་སྒར་དེ་དེ་ལྟ་དེ། མཛེས་མ་ལྷ་མོ། དེ་པཱ་ལགས་དེ་པཱ་ལགས་ནི་སྐབས་ཀྱི་ཞུ་བཏང་དེ་ཤ་དེ་འདྲ་ག་ར་དེ་འདྲ་ག་ར་ལ་དེ་ཤུ་ཡ། འགྲོ་སྟེ་ཡ་ཕ་ཡི་ལ། འདི་ང་ཚོ་ཨ་མ་རེད་ལ། ཡོད་ན་མེད་ན་one and only། ཚེ་དོན་གྲུབ་ཚེ་དོན་གྲུབ་ཕེ་མི་ལི་ནས་one and only རེད་ལ། ཨེ་འདྲ་རྒྱང་རིང་པོ་མ་ཤག་ཨེ་ཅེ་ཁ་པ་རེད། ཡ་ད་ང་ཚོ་དེ་རླུང་རྟ་སྒར་དེ་རེད། ད་ང་དེ་བི་ཌིའོ་རྒྱག་མཁན་ད་ཁོང་ཚོ་དེ། ཡ་འབྲོག་པ་ཨ་ནི་དེ། ཨ་ལོ་ཨ་དེ་ཤི་དེ་པཱ་ལགས་ཁོ་རང་པཱ་ལགས་ཁོ་རང་བི་ཛི་རེད་བྱས། ང་ཚོ་པཱ་ལགས་དེ། ལྷ་རྒྱལ་ལོ། ལྷ་རྒྱལ་ལོ། ཤེས་ གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་བོ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། དེ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་། འཇིག་རྟེན་གསུམ་ན་བླ་མེད་པ། མགོན་པོ་མཆོག་ཉིད་ཁྱེད་ལ་ཕྱག་འཚལ་ལོ། ཚིག་མཆོག་བདེན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ། ཨོཾ་སྭ་སྟི། རབ་འབྱམས་རྒྱལ་བའི་ས་གསུམ་མ་ལུས་པ། གང་འདོད་ཅི་ཡང་འཆར་བའི་རྫུ་འཕྲུལ་གར། སྲིད་ཞིའི་དགེ་ལེགས་ཀུན་སྤྱོད་ཡིད་བཞིན་ནོར། མྱུར་དུ་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཇི་ལྟར་སྒྲོལ་མ་ཉི་མ་དཔའ་མོ། ཇི་སྙེད་སྐད་ཅིག་ལོ་ཟླ་གྲངས་མང་། ཇི་སྟེ་སུ་ཡང་ཆོས་ནི་བཤད་བགྱིས་ཀྱི། འདི་ལྟར་བགྱིས་པའི་རྣམ་དཀར་དགེ་བའི་མཐུས། བདག་ལ་དྲིན་གྱིས་སྐྱབས་གནས་ཕ་མ་དང་། སེམས་བསྐྱེད་ཤུགས་དང་ཤ་ཁྲག་ཟོས་པའི་དུད་འགྲོ་མ་ལུས་པ། མྱུར་དུ་སངས་རྒྱས་གོ་འཕང་ཐོབ་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས། བར་ཆད་མ་གཏོང་ཤོག། རྒྱགས་བར་ཆད་མ་གཏོང་བར་ཤོག། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཨོ་ཀེ། དེ་ལ་རྒྱ་དང་། དེ་ད་ད་རིང་ང་ཚོ་འབྲས་སིལ་བཟོས་ཡིན། ནང་ནས་ཀེ་སི་ཊོལ་ཁྱེར་སླེབས་ཡོད། ནང་ནས་བཟོས་ནས་ཁྱེར་སླེབས་ཡིན། འདི་ཞོགས་ཀས་བཟོས་ཡིན་པ། ཨ་ནི་ད་ད་རིང་ང་ཚོ་རྟེན་འབྲེལ་བཟང་པོ་དཔེ་ཡག་པོ་བྱུང་སོང་། ཁ་ཐུག་པོ་ཡག་པོ་བྱུང་སོང་ར། རྟེན་འབྲེལ་འབྲས་སིལ་ཇ་བོད་ཇ། ཨ་ནི་ད་ལྟ་ཉི་མ་སྔ་མོ་ད་རེད། འབྲས་སིལ་ཞིམ་པོ་བཟོས་ཏེ། ཞིམ་པོ་བཟོས་ཏེ། པཱ་ལགས། ཞིམ་པོ་བཟོས་ཏེ། ཨོ་ད་དེ་ང་ཚོ་རྔན་པ་སྔ་མོ། རྔན་པ་སྔ་མོ་དང་ཡིན། ཡང་དེ་ཚང་མ་ཡོད་དེ། ད་ང་ཚོ་ཡོད། ཕྱུ་པ་བརྗེ་པོ་རྒྱག་ད་དེ་ཉི་མ་ཡོད་མཐོང་གི་འདུག་ཨེ་འདྲ་ཚ་བོ་ཉི་མ་ཡོད་ཡོད། ད་ང་ཚོ་ཕྱུ་པ་ད་གྱོང་མ་ད་ད་རིང་ང་ཚོ་ཨོ་པ་ནིང་དེ་ལ་ང་ཚོ་ཕྱུ་པ་གྱོན་པ། ཨོ་འདི་འདུག་ཅི་རེད། ཝ། འདི་ཡིན་གྱི། རེད་རེད། ཡ་ང་ཚོ་ཁྲོམ་ས་ཞིག་ལ། དགོང་དག་འདི་ལ་ཀ་ར་ཊི། ཀ་ར་ཊི་ཡ་སྦྱང་ངེས་དེ་ལ་ཡ། ང་འདི་ཀོར་སི་ཀ་ར་ཊི་ཤེས་ངེས་འདི་ཕྲུ་གུ་ཆུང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 ་དེ་ལ་ཡ། དེ་ཚང་སེལཕ་ཌི་ཕེན་སི་ལས་དོ། ཨ་འདི་ད་ལྟ་ཆུང་ཆུང་དེ་ཧིན་མཇལ་འདུག་དེ་ཚོ་ད་ལྟ་རང་ནི་མ་ཚད་ཀས་ཁ་ཟ་ནི་ལིར་དེ། ཟ་ར་ཟ་ཡི་ལི་ར་ལི་ར་གོ་ནི་ལ་ང་ལི་ཅོག་ཏུ་ཡོད། འདི། ཡུལ་ཚ་བ་འདུག་ད་དཀོན་མཆོག་ཨ་མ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 ་ཨེ་འདྲ་ཚ་བ་འདུག་ཨེ་འདྲ་འགྲོ་གི་རེད་དེ། མེ་ལ་ཁོ་རང་ཉི་མ་ཅོག་ཙམ་རེད་དེ། དེ་ཁོ་རང་མེ་ལ། ཡ་ད་བོ་ནི་གཅིག་རྒྱག་ཚར་ཡིན་ར། ད་བོ་ནི་ག་རེ་རྒྱག་ཡིན་ལབ་ན་ར། ཀན་པ་ཏི། ཀན་པ་ཏི་གཅིག་བཙོ་ཡིན་བོ་ནི། དེ་ཚོ་ཚང་མ་ད་ང་ཚོ་ཅ་ལག་འདི་ཚོ་བེ་གོ་ཤིང་སི་རེད། ད་འདི་པཱ་ལགས་ཁྲོམ་ས་རེད། ཡ། འདི་གཡང་འགྲོ་ག་གཡང་འགྲོ་ག་ཁྲོམ་ས་རེད། ད་ང་ཚོ་གཡང་འགྲོ་ག་ཁྲོམ་ས་གཏོང་ས། འདི་རྗེས་ལ། དེ་ངའི་ཁྲོམ་ས་དེ་རེད། ངའི་ལས་ཀ་བྱེད་མཁན་དེ་དོ། ཨོ་པིན་དོ་རོ། ཨ་ནི་ང་ཚོ་ཡོད་ཁྲོམ་ས་དེ་འདྲ་འགྲོ་ཞིག་ད་ཁྲོམ་ས་གཅིག་ལ་ཧེལ་པར་ལས་ཀ་བྱེད་མཁན་ཨ་ནི་གཅིག་གཅིག་ཡོད་རེད། ང་ཡང་འགྲོ་ག་ངོ་དྲུག་པ་ལ་པ་ལ་ལ་གཉིས་ཡོད་རེད་ཨ། འདྲ་འགྲོ་ཡི་རེད། ད་དེ་ང་ཚོ་དེ་དེ་ཡོད། ཨ་ནི་བོ་ནི་ཕོག་སོ་ད་བོ་ནི་ཞྭ་མོ་རོ་དང་ཀན་པ་ཏི་རོ་ཤི་སོང་རེད་ར། ད་ང་ཚོ་དེ་དེ་ཡོད། ཁྲོམ་ས། ད་ལྟ་དེ། འདི་ཚོ་པུ་ར་ཡོད་ཨ། ཚང་གུ་དོ་ཨ། འདི་ཚོ་པུ་ར། སྔོན་པོ་འདི་ཚོ་དོ་ཨ། འོ་དེ་ཚང་མ་དེ་ང་ཚོ་དེ་ལ་བྲན་ཀ་ན་ལ་ང་ཚོ་ཚོང་རྒྱག་ས་དེ་ལ། ལཀྵ་མི་པུ་ཇ་ལ་ནི་ད་ལོ་རྟག་པ་ཚུགས་འོ་རེད། ང་ཚོ་དུར་ག་པུ་ཇ་ཡོད་ར། ནི་འོ་འདི་ལོ་རྟག་པ་ཚུགས་འོ་རེད། ཉི་མ་13། ཉི་མ་13། ཉི་མ་15་རིང་ཁོང་ཚོ་གི་བ་ཛར་ཀོ་མི་ཊི་གི་ཡོད་ཨ། དེ་ཚང་མ་མི་འདྲ་ས་ཆ་ཚང་མ་ཡོད་ཨ། འདི་ཆུ་གོ་ཁ་ལོ་རེད། ཅ་ལག་བཙོང་གི་རིགས་དོ་དེ་ཚོ་ལ་བཞག་བཞག་གོ་རེད། འོ་བཞིན་ཨ་ནི་ང་ཚོ་འདི་ཀ་ཡ་འགྲོ་ཞུ་ཡ་ད་ཉི་མ་15་རིང་རེད་ཡོ། འདི་འགྲོ་ཚེ་ན་འདི་ཁོང་ཚོ་ཚང་མ་ཉིན་རེ་ཅ་ལག་བཙོང་ཚང་མ་བྱེད་ནི་ཡོ། འགྲོ་གི་རེད། མེ་ལ་ཏྲ་མེ་ལ་འགྲོ་རེད་ཡོ། འདི་ཚང་མ་བཙོང་ནི་འགྲོ་གི་རེད། འདི་རྗེས་ལ་ཨ་ནི་སྟོང་པ་སྟོང་པ་བྱེད་ཡོ། ཨ་ནི་ལྟ་ལོ་སྙིང་རྗེ་མོ་དཔེ་ཕྱི་ལོགས་ལ་འདྲ་མ་འདྲ་རིགས་བཙོང་ཚོ་ཁྲོམ་ས་འདི་ང་ད་ནང་ལོགས་ལ་རེད་ད། དེ་ད་ང་ཚ་མོ་མོ་རང་དེ་ད་ང་ཚ་མོ་བྱེད། ནོར་སྐལ་བྱེད། ནང་རྫས། ད་དེ་མེ་ལ་ནན་འདྲེ་རུ་བྱེད་རེད། ད་དེ་ང་ཚོ་དེ་མེ་ལ་ཡོད་ཆེན་པོ་རེད་ད། ང་ཚོ་མེན་གེ་ཊི་དེ་འདི་ཆགས་དེ་གོ་རེད། ད་ང་ཚོ་མེན་གེ་ཊི་དེ་འདི་ཆགས་དེ་གོ་རེད། ཨ་ནི་འདི་ལ་འོ་སམ་སོ་ཁ་ལོ་རེད། ད་ཚོང་རྒྱག་ནི་དེ་ལ་ལོ་ལྔ་འགྲོ་གོ་རེད། ལོ་ལྔ་འགྲོ་གོ་རེད། ཡིན་ནའི་ང་ཚོ་ཨེ་འདྲ་ད་ཡང་ཕིག་སི་རེ་ཊི་རེད། ཕིག་སི་རེ་ཊི་རེད། ཀ་སི་ཊོ་མར་སུ་འདི་ན་རེད། ཀ་སི་ཊོ་མར་ལོ་རྟག་པར་ང་ཚོ་ཕིག་སི་རེ་ཊི་རེད། ཕིག་སི་རེ་ཊི་རེད་ལབ་ནས་འགྲེལ་བཤད་རྒྱག་བསྡད་གོ་རེད་ཡང་། ཡོ་ཨ་ནི་བར་གེ་ནིང་ཞིག་ཡོ་ང་ཚོ་འགྲེལ་བཤད་རྒྱག་བསྡད་གོ་རེད། ཁྱེད་རང་ཚོ་འགྲོ་བཞིན་ན་ད་ཚོང་པ་ཆེན་པོ་ཆེན་པོ་ཚོ་ཚོང་ཁ་ལོ་རེད། ས་ཆ་ཆེན་པོ་ཆེན་པོ་ལ་ད་ཡོད་ར་ཡ། ས་ཆ་ཆེན་པོ་དེ་འདྲ་ད་ང་ཚོ་ཚོང་པ་ཆེན་པོ་ཆེན་པོ་ཡོད་ར། ཁྱོད་རང་ཚོ་འགྲོ་བྱེད་ཨ་ནི་ག་འདྲ་ཡིན་ན་ཀ་མེན་ལ་ལབ་རོགས་བྱ་ལོ། ང་ཚོ་འགྲོ་ན་ཕིག་སི་རེ་ཊི་རེད། ཕིག་སི་རེ་ཊི་རེད། ཨུ་ཚུགས་ཡོད་རྒྱག་གོ་རེད། ཁ་ཤས་འགོ་བཙུགས་ནས་བྱས་ན་ལམ་སང་ཉོས་འགྲོ་རེད་ཨ། ང་ཚོ་དེ་ལ་ད་ལོ་ལྔ་འགྲོ་ད་འདྲའི་འགྲེལ་བཤད་རྒྱག་གོ་ད་ཡང་། འོ་འདི་རོ་རེད། འདི། འདི་ད། འདི་ད། དགོང་དག་འདི་ཚང་མ་ཐང་ཀ་རེད་ད། ཚང་མ་ཐང་ཀ་རེད། འདི་རོ་ཞིག་རེད་དེ། ད་ང་ཚོ་རོ་འདི་ང་ཚོ་རོ་འདི་ལ་ཡོད། ང་ཚོ་རོ་འདི་ལ་འདི་ལས་རེད། VIP རོ་འདི་ཡ། VIP རོ་ལས་རེད། ད་འདི་རོ་རེད་ཚང་མ། རེད་སྙིང་རྗེ་ལ། སྙིང་རྗེ་མོ་འདུག་འདི་རོ་རེད། ད་ང་ཚོ་ཚོང་རྒྱག་ས་ལ། ཕྱི་ལོགས་འདི་ལ། ད་དེ། དེ་ནས་ནི་འདྲེས་འགྲོ་ན་འདི། ང་ཚོ་ཚོང་རྒྱག་ས་དེ་དེ་ཁྲོམ་ས་འདི་དོ། ཏིབ་ཏི་མར་ཀེ་ཊི། ལྷ་ས་མར་ཀེ་ཊི་འདི་ནང་ལོགས་ལ་རེད། དེ་ཚང་མ་དེ་ད་འདི་ཚོ་ཀ་དེ་ཚང་མ་པོ་སི་ཊར་རེད། ད་འདི་ཚང་མ་ཡོད། པོ་སི་ཊར་དེ་དོ་དེ་ཚང་མ་ག་རེ་རེད། ད་དེ་དེ་ཚོ་ཀ་པལ་བྱོས། འོ་འདི་རེད། ཨ་ནི་ཁྱེད་རང་འདི་དེ་རེད། ཁྱེད་རང་ཚོ་ད་ཁྱེད་རང་MK་དང་ཚང་མ་འདི་ལོ་ཞེས་པ། ཚང་མ་ཅང་ཞེས། འདི་ཧམ། ད་འདི་ལ་ཡང་ཅ་པལ་ཡང་། མེ་ལ་ཅ་པལ་སྒོར་མོ་200། 200་དེ་འདྲ་རེད། ཡང་ང་ཚོ་འགྲོ་འགྲོ་དེ་འདྲ་ཁྱི་ལ་བཞག་འདུག་ཨ། भैया, ये कितना में बेचता है आप लोग ये? 350। ང་ཚོ་ད་གཅིག་པ་ཅིག मालूम है, हम लोग भी बेचता है। देखो, अलग अलग रेट है, क्वालिटी से रेट आएगा हम लोग का। हाँ। ཚར་ར་ད། འགྲོ་ད་ཚང་མ་རེད། ཡ་ཨ་ནི་ད་རིང་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོ་ང་ཚོ་གི་བརྙན་ཐུང་ལ་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་ཡ་དྲན་པ་མ་བརྗེད་རོགས་གནང་ཞུ་ཡ་ར། ཨ་ནི་ལའིཀ་ཤེར་ཀོ་མེན་ཊི་ར། ཚང་མ་ཐུགས་རྗེ་གནང་།